ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་2་པའི་ཚེས་27་དང་། ཕྱི་ལོ་2015་ལོའི་ཕྱི་ཟླ་4་པའི་ཚེས་16་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ཁག་ནང་། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་གསོལ་འདེབས་དང་མར་མེ་མཆོད་འབུལ་བྱེད་པར་ཁྲིམས་འགལ་ཡིན་ལུགས་ཨ་མདོ་རེབ་གོང་དུ་སྒྲིག་གཞི་གསར་པ་ཞིག་རྒྱ་གཞུང་གིས་གཏན་འབེབས་བྱས་ཡོད་པ་དང་། ལ་དྭགས་རྒྱལ་ས་གླེ་རུ་སློབ་ཕྲུག་7000་ལྷག་གིས་བྷོ་ཊི་སྐད་ཡིག་རྒྱ་གར་གྱི་རྩ་ཁྲིམས་བརྒྱད་པའི་ནང་ཚུད་དགོས་པའི་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ། བོད་པའི་སློབ་ཕྲུག་གི་ཤེས་ཡོན་ཆེད་གཏོང་ཕོད་ཅན་གྱི་བོད་མི་ཁྱིམ་ཚང་ཞིག་ལ་ལེགས་གསོལ་བསྔགས་བརྗོད་ཞུ་མཁན་གང་མང་ཡོད་པའི་སྐོར་སོགས་ཀྱི་གསར་འགྱུར་ཁག་དང་། དཔྱད་གླེང་གི་ལེ་ཚན་བཅས་གོ་སྒྲིག་ཞུས་ཡོད། གཤམ་དུ་གསར་འགྱུར་ཞིབ་ཕྲ་ལ་གཟིགས་རོགས། གོང་ས་རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་གསོལ་འདེབས་དང་མར་མེ་མཆོད་འབུལ་བྱེད་པར་ཁྲིམས་འགལ་ཡིན་ལུགས་ཨ་མདོ་རེབ་གོང་དུ་སྒྲིག་གཞི་གསར་པ་ཞིག་རྒྱ་གཞུང་གིས་གཏན་འབེབས་བྱས་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཚེས་14་ཉིན་སྤེལ་བའི་གནས་ཚུལ་ནང་། ཨ་མདོ་རེབ་གོང་ཁུལ་དུ་ས་གནས་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་རྒྱ་ཡིག་ཐོག་གི་སྒྲིག་གཞི་གསར་པ་དེའི་ནང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་རང་ལུས་མེར་སྲེག་གཏོང་མཁན་རྣམས་ཀྱི་ཆེད་ཆོས་ཕྱོགས་ཀྱི་ལས་དོན་འདྲ་མིན་སྤེལ་མི་ཆོག་པ་དང་། དེ་རིགས་བྱེད་མཁན་ཡོད་ན་ཉེས་ཆད་གཅོད་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་རྒྱ་གཞུང་གི་སྒྲིག་གཞི་གསར་པ་ལག་བསྟར་བྱེད་རྒྱུ་དེ་ཡང་གཙོ་བོ་རྨ་ལྷོ་རང་སྐྱོང་ཁུལ་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཅུས་ཁི་ཀྲུང་ཡིས། ཁུལ་རིམ་པའི་ཕྱི་ཟླ་2་པའི་ནང་ཏང་གི་ཚོགས་ཆེན་ཞིག་གི་སྐབས་གཏམ་བཤད་བྱས་པའི་སྙིང་དོན་ཁག་ལས་འབྲེལ་བའི་སྒྲིག་གཞི་གསར་པ་དེ་གཏན་འབེབས་བྱས་པ་ཞིག་ཡིན་པ་རེད། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཉི་ཧོང་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཕྱི་ཚེས་15་ཉིན་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་འདུག་དེའི་སྐོར་ང་ཚོའི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་ལགས་ཀྱིས་ས་གནས་ནས་བཏང་བ་ཞིག་གཟིགས་རོགས། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཉི་ཧོང་ཁུལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་དེ་རིང་ཕྱི་ཚེས་15་ཉིན་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་སོང་། དེ་ཡང་བོད་མི་ཡོངས་ཀྱི་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཉེ་སྔོན་ཕྱི་ཟླ་4་པ་གི་ཚེས་པ་1་ཉིན་བཞུགས་སྒར་ནས་ཆིབས་ཐོན་གནང་སྟེ། དུས་ཡུན་ཉིན་གྲངས་12་ཙམ་གྱི་རིང་ཉི་ཧོང་རྒྱལ་ཁབ་ཏུ་ཆོས་འབྲེལ་དང་དེ་མིན་བཀའ་སློབ་ལམ་སྟོན་སོགས་ཀྱི་རླབས་ཆེན་མཛད་འཕྲིན་ཁག་ལེགས་པར་བསྐྱངས་གྲུབ་སྟེ། དེ་རིང་ཕྱི་ཟླ་4་པའི་ཚེས་15་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཆེད་གཏོང་གནམ་གྲུ་བརྒྱུད་སྐུ་ཡི་སྲུང་བྱ་དང་བཅས་ཕྱིར་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བ་ངང་འཁོད་གནང་སོང་། ད་རེས་གོང་ས་མཆོག་ཉི་ཧོང་ནང་ཆིབས་བསྒྱུར་དེ་བཞིན་ཉི་ཧོང་ནང་རྟེན་གཞི་བྱས་པའི་ནང་པའི་ཆོས་ཚོགས་དང་ཚོང་འབྲེལ་སྡེ་ཚོགས་གཙུག་ལག་མཐོ་སློབ་བཅས་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་ཆིབས་བསྒྱུར་གནང་སྟེ་རླབས་ཆེན་གྱི་མཛད་འཕྲིན་བསྐྱངས་པའི་ནང་། གཙོ་བོ་ཉི་ཧོང་ནང་གི་ཆོས་ཕྱོགས་མི་སྣ་དང་སྨན་པ། སློབ་མ། དེ་བཞིན་ཚོང་པ་སོགས་ལས་རིགས་འདྲ་མིན་གྱི་མི་སྣ་སྟོང་ཕྲག་བརྒལ་བ་ལ་འཛམ་གླིང་ཀུན་ཁྱབ་ཀྱི་འགན་ཁུར་དང་བྱམས་བརྩེ། ཡ་རབས་བཟང་སྤྱོད་བཅས་ཀྱི་བཀའ་སློབ་ལམ་སྟོན་གནང་ཡོད་ལུགས་དང་། དེ་མིན་གསར་འགོད་པའི་བཅར་འདྲི་བཀའ་ལན་དང་། དེ་བཞིན་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་ལ་ཆོས་འབྲེལ་ཁག་གནང་བ་སོགས་མཛད་འཕྲིན་ཁག་དཔེ་མེད་ཡག་མོ་དང་མི་མང་ནས་དགའ་དད་ཆེན་པོ་བྱུང་ཡོད་ལུགས་རེད་གདའ། དེའི་སྐོར་ཐེངས་འདིར་ཆིབས་བསྒྱུར་ལ་བཅར་མཁན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བསྟན་འཛིན་སྟག་ལྷ་ལགས་སུ་དེ་རིང་ཞབས་སོར་འཁོད་རྗེས་བཅར་འདྲི་ཞུ་སྐབས་ཁོང་ནས། ད་རེས་རྒྱལ་བ་རིན་པོ་ཆེ་ཇ་པན་ཆིབས་བསྒྱུར་གནང་པ་དེ་ཁ་སང་ང་ཚོས་དུས་རྩིས་བརྒྱབ་དུས་ཐེངས་21་འདི་ཆགས་བསྡད་ཤག་ད་རེས་ཇ་པན་ལ་གཙོ་བོ་ད་ལྟ་ལུང་པ་ཁག་ལྔ་ལ་ཆིབས་བསྒྱུར་གནང་བ་རེད། ལུང་པ་ཁག་ལྔ་ནང་ནས་ད་མང་ང་ད་མཐོ་རིམ་སློབ་གྲྭ་ཁག་གཉིས་བྱས། དེ་ནས་ཚན་རིག་ཚོགས་འདུ་བྱས། ཁོར་ཡུག་བྱས། དེ་ནས་གསུང་ཆོས་བྱས། ས་ཆ་སོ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 ་ལ་མི་འདྲ་མི་འདྲ་འདི་བྱས་ནས་ཉི་མ་12་རིང་འདི་ད་རེས་ང་ཚོས་ས་ཆ་ཁག་ཚང་མ་ལ་ཕེབས་ནས་ད་མི་མང་ཐོག་ནས་ཡིན་ན་རེད། ཚང་མ་ཅིག་རྒྱལ་བ་རིན་པོ་ཆེ་ཅིག་ཆིབས་བསྒྱུར་གནང་དུས་དཔེ་དགའ་པོ་ཞེ་པོ་བྱུང་བའི་རྣམ་འགྱུར་དེ་གསལ་པོ་ཞེ་པོ་རེད་ཤག་མི་མང་ནས་དོ་སྣང་མང་ང་ཡོད་པ་དང་ཅིག་རྒྱལ་བ་རིན་པོ་ཆེ་ལ་དགའ་པོ་ཞེ་པོ་རྣམ་འགྱུར་དེ་དཔེ་གསལ་ཐག་ཆོད་ཞེ་པོ་འདུག་ལགས། ལྷག་པར་དུ་ཐེངས་འདིར་གོང་ས་མཆོག་ནས་ཟླ་འདིའི་ཕྱི་ཚེས་12་དང་13་ཉིན་གཉིས་རིང་ཉི་ཧོང་གི་རྒྱལ་ས་ནང་ཆོས་འབྲེལ་གསུང་ཆོས་སྐབས་ཆེད་མངགས་ནང་པའི་རྒྱལ་ཁབ་ཁག་ནས་ཆོས་ཞུ་བ་ཆེད་བཅར་དང་ཡང་དམིགས་བསལ་རྒྱ་ནག་སྐམ་ས་ཆེན་པོ་ནས་ཡིན་ལུགས་རྒྱ་རིགས་མང་པོ་ཅིག་ཡང་ཆེད་བཅར་ཞུས་ཡོད་སྐོར་བསྟན་འཛིན་སྟག་ལྷ་ལགས་ནས་ངོ་སྤྲོད་གནང་དོན་ལ། རྒྱལ་བ་རིན་པོ་ཆེ་ཕ་གིའི་ཊོག་ཀྱོ་རང་ལ་གསུང་ཆོས་ཉི་མ་གཉིས་གནང་བ་རེད། དེའི་ནང་ནས་ད་ལྟ་ཉི་ཧོང་མི་ད་ཡིན་པ་བྱས། དེའི་སྒང་ལ་ཨ་ནི་ད་ལྟ་དཔེར་ན་ཐའེ་ཝན་གཅིག་པོ་ནས་མི་800་ལྷག་ཕེབས་ཤག་དེ་ནས་སོག་ཡུལ་ལ་ཕེབས་ཤག་དེ་ནས་ཀོ་རི་ཡ་ནས་ཕེབས་ཤག་ད་ནམ་རྒྱུན་ཡུལ་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་ཕེབས་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲའི་ཁོང་ཚོས་ཕོན་ཆེན་པོ་རེ་ཕེབས་འདུག་ཕེབས་ཤག་དེ་མ་ཡིན་པའི་རྒྱ་ནག་རང་ནས་ཕལ་ཆེར་མི་150་ལྷག་རྒྱ་ནག་རང་ནས་འདུག་ཕེབས་ཤག་ཐེངས་འདིར་གོང་ས་མཆོག་ཉི་ཧོང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཕྱིར་བཞུགས་སྒར་དུ་ཕེབས་སྐབས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་གསུམ་གྱི་མཛད་གཙོ་རྣམས་དང་བཞུགས་སྒར་ཁུལ་གྱི་ཚོགས་སྡེ་ཁག་གི་འཐུས་མི་སོགས་ནས་བཞུགས་སྒར་ཉེ་ཁུལ་དགའ་དགའ་གནམ་ཐང་བར་ཕེབས་བསུ་ལ་ཆེད་བཅར་ཞུ་བའི་ཐོག་ཕེབས་ལམ་བརྒྱུད་རིམ་བརྒྱུད་ལ་བོད་མི་སེར་སྐྱ་ཕོ་མོ་གཙོས་ཕྱི་ནང་དད་ལྡན་བརྒྱ་ཚོ་མང་པོ་ནས་ཕེབས་བསུ་ཞལ་མཇལ་ཞུས་ཡོད་ལུགས་དང་། སྐབས་དེར་ཕེབས་བསུ་ལ་བཅར་མི་གྲས་རྒད་པོ་གཅིག་ནས་ཐེངས་འདིར་གོང་ས་མཆོག་ཞལ་མཇལ་རག་པར་དགའ་ཚོར་ཆེན་པོ་བྱུང་སྐོར་གསུངས་དོན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་སྨོན་ལམ་ཡོད། དེ་དུས་དཔེ་སྐུ་གཟུགས་བདེ་པོ་ཡོད་ཕེབས་འོང་རེད། དཔེ་ལ་དགའ་ཚོར་དཔག་ཏུ་མེད་རེད། དེ་བཞིན་རྒྱུན་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་རླབས་ཆེན་མཛད་འཕྲིན་ཁག་གྲུབ་སྟེ་ཕྱིར་བཞུགས་སྒར་དུ་ཞབས་སོར་ནམ་འཁོད་ལ་ བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་ཁྱབ་ཁོངས་བརྒྱ་ཤོག་ཁག་གི་བརྒྱ་དཔོན་རྣམ་གཉིས་འགན་འཁུར་ཏེ་གཙུག་ལག་ཁང་གི་གཡས་གཡོན་གཙོས་པའི་ཕེབས་བསུའི་སྒོ་ཆེན་བཙུགས་རྒྱུ་དང་དར་ལྕོག་འདྲེན་རྒྱུ། ཕེབས་ལམ་གཙང་མ་བཟོ་རྒྱུ། དཀར་དུ་འཐེན་རྒྱུ་སོགས་ཀྱི་ཕེབས་བསུའི་གྲ་སྒྲིག་ཁག་གནང་བཞིན་ཡོད་ལུགས་ལྟར། ད་རེས་ཡང་ཕེབས་བསུའི་གྲ་སྒྲིག་རྒྱ་ཆེ་གནང་གདའ། རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་གཟའ་ལྷག་པ་ཉིན་བཏོན་པའི་སྙན་ཐོ་ཞིག་གི་ནང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་ནང་རང་ལུས་མེར་སྲེག་ངན་སྐུལ་བྱས་པ་ཞིག་རེད་ཅེས་ཉེས་འཛུགས་བྱས་འདུག་རྒྱ་ནག་གི་ཉེན་རྟོག་པས་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་། བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་དེ་དག་ཕྱི་ཕྱོགས་ནས་ཏཱ་ལའི་བླ་མ་དང་ཁོང་གི་རྒྱབ་སྐྱོར་བ་ཚོས་ངན་སྐུལ་བྱས་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། AP་གསར་ལས་ཁང་གི་གནས་ཚུལ་ལུང་འདྲེན་ལྟར། རྒྱ་ནག་གི་སྙན་ཐོའི་ནང་ཕྱི་ལོ་2011་ནས་བཟུང་བཙན་བྱོལ་བོད་མིའི་འཚེ་མེད་ཞི་བའི་ཐབས་ལམ་འཛིན་པའི་རྗེས། བོད་ནང་རང་ལུས་མེར་སྲེག་གཏོང་རྒྱུར་རྒྱབ་སྐྱོར་གྱི་ཐབས་ཇུས་ཤིག་བཏང་ཡོད་པ་དེ་ཡང་། བཙན་བྱོལ་ནང་ཚོགས་པ་ཁག་གིས་རང་སྲེག་ལ་སྐུལ་ལྕག་བྱས་པའི་ཚིག་དོན་ལུང་འདྲེན་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་འོག་ཡོད་པའི་དགོན་པ་ཞིག་གིས་ཐག་རིང་ནས་རང་ལུས་མེར་སྲེག་ཐོག་བཀོད་ཇུས་དང་ངན་སྐུལ་བྱེད་ཀྱི་ཡོད་སྐོར་སྐྱོན་འཛུགས་བྱས་ཡོད་པ་རེད། རྒྱ་ནག་གི་སྙན་ཐོ་དེའི་ནང་བོད་ནང་དུ་བྱུང་བའི་རང་ལུས་མེར་སྲེག་གི་གྲངས་ཀ་བཀོད་མེད་པ་དང་། རང་ལུས་མེར་སྲེག་དེ་བཞིན་ཕྱི་ལོ་2009་ལོ་ནས་འགོ་འཛུགས་བྱས་ཡོད་ཅིང་། རྒྱ་ནག་གི་ཕྱི་རྒྱལ་རང་དབང་ཅན་གྱི་གསར་འགོད་པ་ཚོར་རང་དབང་གི་ཐོག་ནས་མེར་སྲེག་གི་དོན་རྐྱེན་སྐོར་རྟོག་ཞིབ་ཞིབ་འཇུག་བྱེད་རྒྱུའི་གོ་སྐབས་སྤྲད་མེད་པ་རེད། ཡང་རྒྱ་ནག་གི་བུད་མེད་ཀྱི་ཐོབ་ཐང་རྩོད་ལེན་བྱེད་མཁན་བུད་མེད་ལྔ་པོ་ད་ཆ་གློད་གྲོལ་བཏང་ཡོད་པའི་སྐོར་ཆོས་སྐྱིད་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་བུད་མེད་ཚོ་གི་ཐོབ་ཐང་རྩོད་ལེན་བྱེད་མཁན་བུད་མེད་ལྔར་བར་ལམ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས། ཟླ་བ་1་ལྷག་ཙམ་དོ་དམ་བཀག་ཉར་བྱས་པའི་རྗེས་གློད་གྲོལ་བཏང་ཡོད་འདུག་བུད་མེད་ལྔ་པོ་དེ་གིས་རྒྱ་ནག་ནང་སྤྱི་དམངས་ཀྱི་འགྲིམ་འགྲུལ་ཐོག་བྱེད་སྐབས། བུད་མེད་ལ་བརྡབ་གསིག་གི་བྱ་སྤྱོད་སྤེལ་བ་སོགས་སྲུང་བརྩི་བཟོ་བའི་བྱ་སྤྱོད་མཚམས་འཇོག་དགོས་པའི་ཡི་གེ་དང་རྒྱ་ཡིག་བཀྲམ་པ་མ་ཟད། ཉེན་རྟོག་པ་ལ་བུད་མེད་ཐོག་ལ་བརྡབ་གསིག་གི་བྱ་སྤྱོད་སྤེལ་མཁན་འཛིན་བཟུང་བྱ་དགོས་པའི་རེ་སྐུལ་ཞུས་པའི་གནས་ཚུལ་བྱུང་རྗེས། རྒྱ་ནག་གཞུང་གིས་ཁོང་རྣམས་འདི་ལོ་གི་སྤྱི་ཟླ་3་པ་གི་ཚེས་8། རྒྱལ་སྤྱི་གི་བུད་མེད་ཀྱི་དུས་ཆེན་ཉིན་འཛིན་བཟུང་བྱས་ཏེ། ད་བར་དོ་དམ་བཀག་ཉར་བྱས་ཤིང་། ཁོང་རྣམས་འཛིན་བཟུང་བྱས་པའི་གནད་དོན་ཐད། རྒྱལ་སྤྱི་གི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་གི་བྱ་སྤྱོད་ལ་སྐྱོན་བརྗོད་བྱས་པ་མ་ཟད། རྒྱ་ནག་གཞུང་གིས་རང་དབང་གི་ཐོག་ནས་སྤྱི་ཚོགས་བདེ་དོན་ཐད་ལས་དོན་སྤེལ་མཁན་ལ་སྔར་བས་རྡུང་རྡེག་དང་དམ་དྲག་གི་བྱ་སྤྱོད་ལག་བསྟར་བྱས་པའི་སྐྱོན་བརྗོད་ཤུགས་ཆེ་བྱས་པའི་རྗེས། སྤྱི་ཟླ་4་པ་གི་ཚེས་13་རེས་གཟའ་ཟླ་བ་ཉིན་ཆ་རྐྱེན་ཞིག་གི་ཐོག་ནས་གློད་གྲོལ་བཏང་ཡོད་པ་རེད། ཡང་ལ་དྭགས་རྒྱལ་ས་གླེ་རུ་སློབ་ཕྲུག་7000་ལྷག་གིས་བོད་དེ་སྐད་ཡིག་རྒྱ་གར་གྱི་རྩ་ཁྲིམས་བརྒྱད་པའི་ནང་ཚུད་དགོས་པའི་རྔམ་སྟོན་ཁྲོམ་སྐོར་བྱས་འདུག་ཕྱི་ཟླ་4་པའི་ཚེས་10་ཉིན་ཏེ་རྒྱ་གར་གྱི་སློབ་དཔོན་ཨམ་བེད་ཀར་མཆོག་གི་འཁྲུངས་སྐར་དང་བསྟུན་ཏེ། ལ་དྭགས་རྒྱལ་ས་གླེ་ནང་སློབ་ཕྲུག་7000་ལྷག་གིས་བོད་དེ་སྐད་ཡིག་རྒྱ་གར་གྱི་རྩ་ཁྲིམས་བརྒྱད་པའི་ནང་ཚུད་དགོས་པའི་དགོས་འདུན་འོག་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་ཅིང་། སྤྱི་ཚོགས་བརྒྱུད་ལམ་ཁག་ནང་སྤེལ་བའི་པར་རིས་སོགས་ལ་བལྟས་ན། ལས་འགུལ་སྐབས་སློབ་ཕྲུག་ཚོས་བོད་ཡིག་དང་ཨིན་ཡིག་གཉིས་ཀྱི་ཐོག་འཕྲེད་དར་དང་འབོད་ཚིག་འདྲ་མིན་བསྒྲགས་ཡོད་པའི་ནང་། རྒྱ་གར་གྱི་མི་རིགས་དབྱེ་འབྱེད་དང་སྐད་ཡིག་རྩིས་མེད་གཏོང་མི་རུང་ཟེར་བ་དང་། བོད་དེ་སྐད་ཡིག་ནི་ལ་དྭགས་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་སྤྱི་ཡི་སྲོག་རྩ་ཡིན་ཟེར་བ། དེ་བཞིན་བོད་དེ་སྐད་ཡིག་ལ་དྭགས་ཀྱི་སྨྲ་ལྕེ་ཡིན། བོད་དེ་སྐད་ཡིག་ལ་དྭགས་ཀྱི་ངོ་རྟགས་ཡིན་ཟེར་བ་སོགས་འཁོད་འདུག་ལ་དྭགས་གཞོན་ནུ་ཚོགས་པའི་རིན་ཆེན་རྣམ་རྒྱལ་ལགས་ཀྱིས་སློབ་དཔོན་ཨམ་བེད་ཀར་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་དགོས་དོན་ནི། རྒྱ་གར་ནང་མི་རིགས་དབྱེ་འབྱེད་མི་བྱེད་པར་ཐོབ་ཐང་དང་བརྩི་བཀུར་འདྲ་མཉམ་ཡོད་དགོས་པ་དང་། ལ་དྭགས་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཡོངས་ལ་བོད་དེ་སྐད་ཡིག་གལ་ཆེན་ཆགས་ཡོད་སྐོར་སོགས་བརྗོད་འདུག་བོད་པའི་སློབ་ཕྲུག་ཚོའི་ཤེས་ཡོན་ཆེད་གཏོང་ཕོད་ཅན་གྱི་བོད་མི་ཁྱི་ཚང་ཞིག་ལ་ལེགས་གསོལ་བསྔགས་བརྗོད་བྱེད་མཁན་གང་མང་ཡོད་པའི་སྐོར། རྡོ་རྗེ་དགྲ་འདུལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་པ་གསན་རོགས། ཨ་རི་གནས་བཞུགས་བོད་རིགས་ཁྱིམ་ཚང་ཞིག་གིས་བོད་ཕྲུག་ཚོའི་ཤེས་ཡོན་ཆེད་ཨ་སྒོར་འབུམ་གཅིག་ཞལ་འདེབས་གནང་བ་ལ། བཙན་བྱོལ་བོད་མིའི་དྲ་རྒྱ་ཁག་ནང་མཆན་རྒྱག་མཁན་དང་བསྔགས་བརྗོད་ཞུ་མཁན་གང་མང་བྱུང་ཡོད་འདུག་ཉེ་ཆར་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་ཨ་རི་གནས་སྡོད་བོད་རིགས་ཁྱིམ་ཚང་སྨར་ཁམས་དུང་དཀར་ཚང་གིས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ལ་བོད་རིགས་སློབ་མ་ཚོ་ལ་སློབ་ཡོན་གྱི་མཐུན་རྐྱེན་བསྐྲུན་ཆེད། ཨ་སྒོར་འབུམ་གཅིག་ཞལ་འདེབས་གནང་ཡོད་པ་ཕྱིར་བསྒྲགས་བྱས་ཡོད། སློབ་ཡོན་དེ་ཡིས་འཛིན་རིམ་12་ནང་ལ་མཐའ་མའི་ཡིག་རྒྱུགས་ཀྱི་བརྒྱ་ཆ་90་ལོན་པ་དང་། ནམ་མཐའ་སློབ་ཕྲུག་བོད་ནས་ཡིན་པའི་སློབ་ཕྲུག་བཅས་ཁྱོན་སློབ་མ་དགུ་ལ་འབུལ་རྒྱུ་ཡིན་འདུག་ཤེས་རིག་ལས་ཁུངས་ནས་དངུལ་འབོར་དེ་དག་དངུལ་ཁང་ནང་ལ་བཅུག་སྟེ། དེའི་ཤེད་འབུལ་རྣམས་བོད་ཕྲུག་སློབ་མ་རྣམས་ཀྱི་སློབ་ཡོན་ཆེད་འགྲོ་གྲོན་གཏོང་རྒྱུ་ཡིན་སྐོར་གསུངས་འདུག་ཕྱི་ཟླ་དང་པོའི་ཚེས་12་ཉིན་བཙན་བྱོལ་སྤྱི་ཚོགས་ནང་དར་ཁྱབ་ཆེ་བའི་ཁ་བརྡ་དྲ་ཚིགས་ཀྱི་ཐོག་ལ་གནས་ཚུལ་དེའི་སྐོར་དགའ་བསུ་མཆན་རྒྱག་མཁན་མི་30་ཙམ་བྱུང་འདུག་དེ་ཡང་བཟོད་རྒྱམ་ཟེར་བ་ཞིག་གིས། འདི་ལྟར་ནུབ་ཕྱོགས་སུ་ཡུན་རིང་བཞུགས་པའི་གི་བོད་མི་འབྱོར་ལྡན་པ་ཚོས་བོད་ཕྱི་ནང་གཉིས་ཀ་ལ་བཞུགས་པའི་རང་མི་རིགས་ཀྱི་ཆོས་རིག་སྲུང་སྐྱོབ་དང་། མི་རིགས་རྗེས་མ་ཡི་སློབ་གསོ་ཡི་ཐད་རྒྱུ་དངོས་གང་ཐད་ནས་རོགས་རམ་གནང་ཐུབ་ན་ལེགས། སྨར་ཁམས་དུང་དཀར་ཚང་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཅེས་བརྗོད་འདུག་ཡང་འགའ་ཞིག་གིས་མི་ཚང་དེའི་ལོ་རྒྱུས་ཤིག་ངོ་སྤྲོད་གནང་ན་བཟང་ཟེར་བ་དང་། རྗེས་སུ་ཡི་རང་དང་ཁྱིམ་ཚང་གི་དཔལ་འབྱོར་གོང་དུ་གོང་ནས་འཕེལ་བའི་སྨོན་འདུན། ངོ་མ་ཡག་པོ་རེད། རྒྱུ་ཡོད་པའི་ཡོད་གོ་ཆོད་རེད་ཅེས་མཆན་བཏབ་མཁན་མང་པོ་བྱུང་འདུག་ཡང་དེ་དག་གི་ནང་ནས་མིང་དབྱངས་འཛོམས་ཞུ་བ་ཞིག་གིས་མཆན་བཏབ་པའི་གི་ནང་། གཏམ་བཟང་རེད། དེའི་རིགས་ལ་བསྟོད་པ་ཡང་ཡང་དང་རྒྱ་ཆེ་གོ་བརྡ་སྤྲོད་དགོས། ཁོང་རྣམ་པ་ཡི་གནང་སྟངས་འདི་ལ་ང་རང་གུས་བཀུར་ཡི་རངས་མ་ཚད་དེའི་རྗེས་སུ་འཛིན་ཐུབ་པའི་སྨོན་ལམ་འདེབས་ཀྱི་ཡོད། ང་ཚོ་བོད་པ་ཚོ་ལ་ཡར་བླ་མ་ལ་ཞལ་འདེབས་འབུལ་བ་ལ་གཏོང་ཕོད་ཆེ་བ་དང་། མར་བཀྲམ་ཆང་ངན་གསུམ་ལ་སྦྱིན་པ་གཏོང་བ་སེར་སྣ་མེད་མོད། བར་མི་རིགས་གསར་པ་གསོ་སྐྱོང་དང་སྤྱི་ཚོགས་ཕན་བདེ་ཡི་ལས་ལ་གཞོལ་རྒྱུ་ཧ་ལམ་བསམ་པའི་ཡུལ་ལ་མེད། དེ་གོ་རྟོགས་སད་རྒྱུ་གལ་ཤིན་ཏུ་ཆེའོ། དེ་མིན་འདི་ལྟར་བོད་པའི་ཕུགས་ཡུལ་ལ་དགེ་བའི་ལས་གནང་མཁན་ཚོའི་གནས་ཚུལ་ངོ་སྤྲོད་ཁ་གསལ་ཡོད་ན། སྤྱི་ཚོགས་ཡོངས་ལ་ཤུགས་རྐྱེན་བཟོ་ཐུབ་པའི་དེའི་ཐད་ཀྱི་ནང་དོན་བཀོད་ན་ཡག་པོ་འདུག་ཅེས་བརྗོད་འདུག་ཡང་ཨ་རིའི་ནིའུ་ཡོག་ཏུ་གནས་བཞུགས་བོད་མི་ལྷག་བསམ་ཞེས་པ་ཁོང་གིས་བསམ་ཚུལ་བརྗོད་དོན། ད་རྒྱལ་བ་རིན་པོ་ཆེ་ཁོང་གིས་ག་དུས་ནས་འདི་གསུང་གི་ཡོད་རེད། ད་ཤེས་ཡོན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལབ་དེ། འཛམ་གླིང་འདི་ལ་ཡང་ནི་ག་བ་ར་གཟིགས་པར་བྱས་ནས་ཤེས་ཡོན་མེད་པ་ཞིག་ལ་མེད་ན་ཨ་ནི་ང་རང་ཚོ་ཁོང་ཚོའི་རྩ་དོན་ཐོག་ལ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡིན་ནའི་རྗེས་ལུས་ཐེབས་ཀྱི་འདུག་བ་ལ། ཨ་ནི་ད་དེང་སང་སྲིད་སྐྱོང་ཁོང་ང་ཚོ་བོད་གཞུང་གི་ཡིན་ནའི་ད་འདིའི་ཐོག་ལ་དཔེ་ད་ཤུགས་ཆེན་པོ་ཞེ་པོ་ཅིག་དོ་སྣང་གནང་གི་ཡོད་རེད། འདི་ལ་ང་ཚོ་གི་བོད་པའི་མི་ཁོ་རང་གི་དམིགས་བསལ་གྱི་དཔལ་འབྱོར་ཐོག་ནས་ཕྱག་རོགས་གནང་བར་ཞིག་ན། གཅིག་གཅིག་ལ་དེ་སེམས་ཤུགས་སྐྱེ་ཡ་དང་གཅིག་གཅིག་ལ་སེམས་འགུལ་ཐེབས་ཡ་ལ་དེ་ཁེ་ཕན་ཞེ་པོ་ཅིག་མེད་ན་བསམ་ས་དྲན་གྱི་འདུག་ཞལ་འདེབས་འབུལ་མཁན་དེའི་མིང་ལ་དུང་དཀར་ཚང་ཟླ་དབྱངས་ཟེར་གྱི་ཡོད་པ་དང་ཤེས་ཡོན་སྨན་ཁང་ནས་ཡིན་ཞིང་། ཁོང་མོ་2002ལོ་ལ་རྒྱ་གར་དུ་ཡོང་སྟེ་ད་ལྟ་ཨ་རིའི་ནིའུ་ཡོག་ཁུལ་དུ་གནས་སྡོད་བྱས་ཡོད། ཁོང་གིས་གནས་ཚུལ་དེའི་སྐོར་གསར་འགོད་པ་ལ་འགྲེལ་བརྗོད་གནང་དོན། ད་དེ་ང་རང་རང་དང་སྔོན་མ་ནས་འདི་འདྲ་བསམ་ཚུལ་ཅིག་ཡོད། སྐྱབས་མགོན་རིན་པོ་ཆེ་དང་སྐུ་ངོ་བློ་བཟང་སེང་གེ་ལགས་གཉིས་ཀྱི་བཀའ་སློབ་འདྲ་མང་པོ་ཉན་གི་ཡོད། བཀའ་སློབ་ག་དུས་ཡིན་ན་ཤེས་ཡོན་སྦྱང་དགོས་རེད་རྟག་པར་གསུང་གི་འདུག་ཨ། ང་རང་ཡིན་ན་ལ་དངོས་གནས་རེད། ཤེས་ཡོན་སྦྱང་དགོས་ཡ་ད་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ཁོང་གཉིས་ཀྱིས་གསུངས་པ་ནང་བཞིན་ད་ཤེས་ཡོན་སྦྱང་ཡ་ད་དངོས་གནས་གལ་ཆེན་པོ་རེད་བསམ་གྱི་ནི་དེ་གི་ནི་ད་དེ་ཐོག་ལ་ད་པེ་ཤག་ཅིག་ཕུལ་ཐུབ་ན་བསམ་གི་དེ་གི་བསམ་ན་འཁོར་སོང་། སོ་སོའི་རིགས་རུས་ལ་སོ་སོའི་བདག་པོ་རྒྱག་རྒྱུ་གལ་ཆེ་དུ་མཐོང་ནས་སློབ་ཡོན་དེ་སྤྲད་པ་ཡིན། དེ་གིས་ནང་མི་དང་སྤུན་མཆེད་ཚོའི་རྒྱབ་སྐྱོར་བྱས་སོང་ཅེས་བརྗོད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ངོས་ནས་བོད་རིགས་ཁྱིམ་ཚང་སྨན་ཁང་དུང་དཀར་ཚང་གིས་གཙོས་བོད་ཕྲུག་ཉམ་ཐག་སློབ་མ་ཚོ་ལ་སློབ་ཡོན་གནང་མཁན་གྱི་ཚོགས་སྐྱིད་ཁང་ཡོངས་ལ་ཡི་རང་བསྔགས་བརྗོད་གནང་བ་དང་ཆབས་ཅིག་བོད་མིའི་ཁྱིམ་ཚང་གཞན་རྣམས་ཀྱིས་ཀྱང་དེ་དག་ནས་མིག་དཔེ་ལེན་རྒྱུའི་རེ་བ་ཡོད་སྐོར་གསུངས་འདུག་ཡང་ཧྥི་ལི་པིན་སྲིད་འཛིན་མཆོག་གིས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་རྩོད་ཐབས་བྱེད་པའི་བྱ་སྤྱོད་དེས་འཛམ་གླིང་ནང་ཉེན་ཚབས་བཟོ་སྲིད་པ་གསུངས་ཡོད་སྐོར་ཆོས་སྐྱིད་ཀྱིས་སྙན་སྒྲོན་ཞུ་གི་རེད། ཧྥི་ལི་པིན་སྲིད་འཛིན་མཆོག་གིས་རྒྱ་ནག་གི་ཕྱོགས་ནས་ལྷོ་རྒྱ་ནག་གི་རྒྱ་མཚོ་ས་ཆ་མང་ཆེ་བའི་བདག་དབང་རྩོད་ཐབས་བྱེད་པའི་བྱ་སྤྱོད་དེ་གིས་འཛམ་གླིང་ནང་དྲག་པོ་གི་འཐབ་རྩོད་ཀྱི་རྐྱེན་རྩ་འབྱུང་སྲིད་པའི་ཉེན་བརྡ་བཏང་འདུག་ཧྥ་རན་སི་གསར་འགྱུར་ལས་ཁུངས་ཀྱིས་ཧྥི་ལི་པིན་སྲིད་འཛིན་སྐུ་ཞབས་བེ་ནེ་ནོ་ཨ་ཁི་ནོ་ལ་རེས་གཟའ་མིག་དམར་ཉིན་བཅར་འདྲི་ཞུས་སྐབས། ཁོང་གིས། རྒྱ་ནག་ཕྱོགས་ནས་ལྷོ་རྒྱ་ནག་གི་རྒྱ་མཚོ་ཐོག་ལ་རྒྱལ་ཁབ་གཞན་ཚོ་གི་གྲུ་གཟིངས་ཀྱི་འགྲིམ་འགྲུལ་འགྲོ་ལམ་བཀག་པ་དང་། ཉ་འཛིན་གྱི་ལས་ཀ་བཀག་པའི་བྱ་སྤྱོད་ཤུགས་ཆེ་རུ་བཏང་སྟེ། རྒྱ་མཚོ་གི་ས་ཆེན་གྱི་བདག་དབང་རྒྱ་ནག་ཡིན་པའི་རྣམ་པ་ཇེ་ཆེར་གཏོང་གི་ཡོད་པ་ལ་སྐྱོན་བརྗོད་གནང་ཡོད་པ་དང་། ཡང་སྐབས་དེར་གསར་འགོད་པས་ཁོང་ལ། རྒྱ་ནག་གི་བྱ་སྤྱོད་དེ་དག་གིས་ཉེན་ཁ་གང་ཞིག་བཟོ་གི་ཡོད་མེད་བཀའ་འདྲི་ཞུས་པ་ལ་ཁོང་གིས་མུ་མཐུད་དུ། རྒྱ་ནག་གི་བྱ་སྤྱོད་དེ་གིས་འཛམ་གླིང་གི་རྒྱལ་ཁབ་གཞན་ཚོ་ལ་ཉེན་ཁ་ཆགས་རྒྱུ་ཡིན་ཞིང་། ཁོང་གི་ངོས་ནས་དེ་སྔ་རྒྱ་ནག་གཞུང་གིས་གནད་དོན་དེ་གི་ཐོག་ནས་རྒྱལ་ཁབ་གཞན་ཚོ་གི་བར་ལ་དྲག་པོ་གི་འཐབ་འཁྲུག་རྒྱག་གི་རེད་དགོངས་མྱོང་མེད་ཀྱང་། ད་ཆ་དེ་ལྟ་བུ་གི་གནད་དོན་ཡོང་སྲིད་པ་གཟིགས་ཀྱི་འདུག་ཅེས་གསུངས་ཡོད་འདུག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཆེད་འཕྲུལ་རྟ་སྐོར་སྐྱོད་ཀྱི་ལས་འགུལ་ཐེངས་གསུམ་པ་དེ་འགོ་འཛུགས་བྱས་འདུག་དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ལྟར། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་བརྒྱད་པའི་དང་བླངས་བོད་མི་14ཡིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་མཚོན་ཆེད། བོད་དོན་ཁྱབ་བསྒྲགས་ཀྱི་ལས་འགུལ་ཐེངས་གསུམ་པ་དེ་ཕྱི་ཟླ་4པའི་ཚེས་15ཉིན་འགོ་འཛུགས་གནང་ཡོད་ཅིང་། ཐེངས་འདིའི་ལས་འགུལ་སྣེ་ཁྲིད་པ་མགུ་གྲགས་ལགས་ཀྱིས་ངོ་སྤྲོད་གནང་བར་ལྟར་ན། དེ་སྔོན་ཁོང་ཚོས་རྒྱ་གར་ཀར་ན་ཊ་ཀ་མངའ་སྡེ་དང་མ་ཧཱ་རཱཤ་ཊ་མངའ་སྡེ་བཅས་ནང་ཞུགས་ཡོད་པ་དང་། ད་རེས་ཀྱི་ལས་འགུལ་ཐེངས་གསུམ་པ་དེར་རྒྱ་གར་ལྷོ་ཕྱོགས་ཀྱི་མཐའ་མཚམས་བར་ཏེ་ཤྲི་ལང་ཀར་བར་མ་སླེབས་ཙམ་ལ་ཞུགས་རྒྱུ་ཡིན་པ་རེད། བསྡོམས་རྩིས་བྱས་ན་སྤྱི་ལེ་4014ཙམ་ཞུགས་དགོས་ཀྱི་ཡོད་པ་རེད། ཁོང་ཚོས་བོད་ཀྱི་རྒྱལ་དར་དང་གོང་ས་མཆོག་གི་སྐུ་པར། དེ་བཞིན་བོད་མིའི་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་འདྲ་པར་བཅས་ཁུར་ནས། བོད་དོན་ཁྱབ་བསྒྲགས་ཀྱི་ཡི་གེ་དབྱིན་ཡིག་དང་རྒྱ་གར་ཡི་གེ་གཉིས་ཀྱི་ཐོག་ནས་བཀྲམ་ཡོད་པ་རེད། གཟིགས་མོ་ལྷན་རྒྱས། དེ་རིང་གི་གསར་འགྱུར་ཁག་བཤད་ཚར་ལེ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་། འབར་མའི་དམངས་གཙོའི་དབུ་ཁྲིད་ལྕམ་ཨང་སན་སུའུ་ཀྱི་མཆོག་འབར་མའི་སྲིད་འཛིན་འོས་མིར་ཞུགས་ཆོག་མིན་གྱི་རྩ་ཁྲིམས་ཐོག་ལ་བཅོས་བསྒྱུར་ཡོང་སྲིད་མིན་ཐད། ཀརྨ་རྒྱལ་མཚན་ལགས་དང་འདི་ག་རླུང་འཕྲིན་ཁང་གི་འགན་འཛིན་གཞོན་པ་སྤེན་པ་རྡོ་རྗེ་ལགས་གཉིས་གླེང་མོལ་གནང་གི་རེད། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འབར་མའི་རྩ་ཁྲིམས་ལ་ཡ་ད་ལོ་བཅོས་བསྒྱུར་གཏོང་ཐུབ་དང་ཐུབ་མིན་ཐད་བོད་དང་རྒྱལ་སྤྱིའི་གནད་དོན་ཐད་ལ་ཡ་ལེ་ཚན་གཙོ་སྐྱོང་གནང་མཁན་ཀརྨ་རྒྱ་མཚོ་ལགས་དང་ལྷན་དུ་ཕྲན་གྱིས་བཀའ་མོལ་ཞུ་གི་ཡིན། ཀརྨ་ལགས་བཀྲ་ཤིས་བདེ་ལེགས། ལེ་ཚན་འདི་ནང་ཕེབས་པ་དེ་ལ་ཡ། བཀྲ་ཤིས་བདེ་ལེགས། ཀརྨ་ལགས་ད་ལོ་ལོ་མཇུག་ལ་ཡ་འབར་མའི་ཁྱོན་ལ་ཡ་ཅིག་རྒྱལ་ཡོངས་འོས་བསྡུ་ཆེན་པོ་ཅིག་གནང་ཡ་གི་ད་རེ་བ་བྱེད་ཀྱི་ཡོད་རེད། ཡིན་ནའི་གནང་དང་གནང་མིན་དེ་ད་ལྟ་གཏན་འཁེལ་བ་ཅིག་ཡོད་མ་རེད། ཡིན་ནའི་ད་འབར་མའི་གི་ཅིག་དམངས་གཙོའི་གི་ཁ་ཕྱོགས་དེ་ད་ཅིག་གི་ག་ཚོད་བྱུང་ནའི་ཅིག་གི་བར་དམངས་གཙོའི་ཕྱོགས་ལ་དངོས་གནས་ཅིག་ངོ་བོ་མཚོན་པ་ཅིག་ཐུབ་ཡ་ཐོག་ལ་ཡ་ད་འོས་བསྡུ་དེ་བྱེད་དགོས་ཀྱི་ཡོད་རེད། འོས་བསྡུ་བྱས་པ་ཙམ་མ་ཟད་འོས་བསྡུ་དེ་དངོས་གནས་དྲང་བདེན་ཅན་དང་རང་དབང་ཅན། དེའི་ནང་ནས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་དངོས་གནས་ཅིག་གི་རྒྱལ་ཁབ་ཀྱི་དབུ་ཁྲིད་སུ་འོས་པ་དེ་ལ་ཡ་ཨ་ནི་དེ་གི་ད་རྐུབ་བཀྱག་ཐོབ་དགོས་ཡ་དང་དེ་འདྲས་ཀྱི་ད་ཆ་རྐྱེན་ཅིག་ད་ཚང་དགོས་ཀྱི་ཡོད་རེད། ཡིན་ནའི་ད་ཆ་དེ་འདྲའི་ཐོག་ལ་ད་ཐུབ་དང་ཐུབ་མིན་གྱི་གནས་ཚུལ་ཅིག་ད་རྙོག་དྲ་ཚ་པོ་ཅིག་ད་འབར་མའི་ནང་ལ་ཡ་ལྷག་བསྡད་ཡོད་རེད། དེ་འདྲས་ཡིན་པའི་ཆ་ནས་ད་ཕྱི་ལོ་2011་ལོ་ལ་ཡ་ད་ལྟའི་འབར་མའི་གི་ད་ཅིག་གི་སྲིད་འཛིན་ཐན་ཤིན་གྱིས་དབུ་ཁྲིད་པའི་སྲིད་གཞུང་དེ་སླེབས་ཡོད་རེད། ཨ་ནི་དེ་ཡིས་ད་ཅིག་གི་འབར་མའི་གི་ད་རྩ་ཁྲིམས་དེ་ད་མ་ནས་རིམ་པས་ཕར་དམངས་གཙོའི་གི་ཚད་ལྡན་ཅིག་ལ་ཕར་བསྒྱུར་ཡ་ཐོག་ལ་ཡ་ད་དངོས་གནས་བྱས་ན་ཅིག་བཅོས་བསྒྱུར་དང་དེ་འདྲ་བཟོ་བཅོས་རྒྱག་དགོས་ཀྱི་ཡོད་རེད། ཡིན་ནའི་དེ་འདྲའི་རྒྱབ་དང་རྒྱབ་ཡ་ཐོག་ལ་ཡ་ད་ད་ཕན་དཔེར་ན་ཅིག་གི་ཚོགས་འདུ་ཚོགས་ཡོད་རེད། ཡིན་ནའི་ཚོགས་འདུའི་ནང་ནས་ད་ཚོགས་འདུ་གལ་ཆེན་པོ་གཉིས། ན་ནིང་ཕྱི་ཟླ་དཔེར་ན་ཅིག་ཨ་མི་རི་ཀའི་སྲིད་འཛིན་འབར་མ་ལ་མ་ཕེབས་སྔོན་ལ་ཡ་ཚོགས་འདུ་ཆེན་པོ་ཅིག་ད་དེ་ཚོགས་ཡོད་རེད། ཚོགས་འདུ་ཆེན་པོ་དེའི་ནང་ལ་ད་སྲིད་འཛིན་ཐན་ཤིན་གཙོས་པའི་ད་འབར་མའི་དམངས་གཙོའི་གི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ཕེབས་ཡོད་རེད། ད་གཅིག་ཉེ་ཆར་རང་ཕྱི་ཟླ་4་པའི་ཚེས་10་ཉིན་མོ་དེ་ཚོགས་གནང་བ་རེད། དེ་ཚོགས་པའི་སྐབས་ལ་ཡ་གཙོ་བོ་གཅིག་ད་ག་རེ་ཟེར་ན་འབར་མའི་རྩ་ཁྲིམས་འདི་ལ་འགྱུར་བ་གཏང་དགོས་ཀྱི་རེད། འགྱུར་བ་བཏང་བྱས་ནི་གཅིག་ནས་ཁོ་དམངས་གཙོ་ཚད་ལྡན་ཅིག་ཆགས་ཡ་ག་ཅིག་དང་། གཉིས་ནས་ད་མ་འོངས་པ་ལ་ཡ་ལྕམ་ཨང་སན་སུའུ་ཅི་དངོས་གནས་ཅིག་གི་ད་རྒྱལ་ཁབ་ཀྱི་དབུ་ཁྲིད་དང་ལྷག་པར་དུ་སྲིད་འཛིན་ལ་ཉན་དགོས་ཀྱི་ཡོད་ན་ཁོང་ལ་ཡ་ད་ཅིག་གི་ད་སྲིད་འཛིན་འོས་པའི་ཆ་རྐྱེན་ཅིག་རྩ་ཁྲིམས་འདི་ནང་བཟོ་བཅོས་སྐྱོན་དགོས་ཀྱི་རེད་པ། ད་སྟོབས་རྒྱལ་ལགས་འདི་རེད། བར་ལམ་ནས་འབར་མ་ད་མེན་མར་ཞུས་ཏེ་དེ་ཚང་མས་དོ་སྣང་བྱས་ཅིག་དང་ལྷག་པར་དུ་ཨང་སན་སུའུ་ཅི་དེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རང་དབང་འཐབ་རྩོད་པ་ཡོངས་གྲགས་ཀུན་གྱིས་དགའ་མོས་བྱས་རྒྱུ་མཚན་ལ་བརྟེན་ནས་འབར་མའི་ནང་ལ་ཡ་ད་རྒྱལ་ཚོགས་ཨ་མི་རི་ཀ་ནུབ་ཕྱོགས་སྤྱི་ཚོགས་ཀྱིས་ཧ་ཅང་དོ་སྣང་ཏན་ཏན་གནང་གི་ཡོད་རེད། ད་ལྟ་ཞུས་པའི་གཞིར་བཟུང་གིས་ད་འདས་པའི་ལོ་རྒྱུས་མི་དགོས་བྱས། དཔེར་ན་ཉེ་ཆར་རང་ད་ག་ད་འོས་བསྡུ་འདི་བྱེད་ཐུབ་རེད་ཐུབ་ཀྱི་མ་རེད། བྱེད་ཐུབ་པ་ཙམ་གྱིས་འགྲིག་གི་མེད་པ་འདྲ། གང་ཡིན་ཟེར་ན་ཕྱོགས་འགལ་ཚོགས་པ་ཨང་སན་སུའུ་ཅིའི་དགོས་འདུན་ལྟེ་བ་དེ་སྔ་ཕྱི་མ་གཏོགས་མི་མང་མངོན་འདོད་དང་ཁོ་རང་རྒྱལ་ཡོངས་དམངས་གཙོ་ཚོགས་པའི་གནད་དོན་དེ་གཅིག་འོས་བསྡུ་ཚུལ་དང་མཐུན་པ་ཙམ་མ་ཟད། ཚང་མ་ཆ་སྙོམས་ཆ་ཤས་ལེན་པ་ཡིན་ན་ཨེ་ནི་ཁོ་རང་ཚོགས་པ་ལ་རྒྱལ་ཁ་ཐོབ་ཡ་དེ་རེ་བ་ཡོད་རེད་དེ། ད་ལྟའི་རྩ་ཁྲིམས་ནང་ལ་གནད་འགག་ཆེ་ཤོས་དེ་ད་ལྟའི་རྩ་ཁྲིམས་ནང་ལ་ཡ་2008་ལོར་ཡ་དྲག་པོའི་གཞུང་གི་བཅའ་ཁྲིམས་གཏན་འབེབས་བྱས་ནང་ལ་ཡ་ཨེ་ནི་ཕྱི་མི་བཟའ་ཟླ་བུ་ཕྲུག་ལ་སོགས་པའི་ཕྱི་མི་ཡིན་པའི་རྣམ་པ་ཡོད་པ་ཡིན་ན་ཨེ་ནི་སྲིད་འཛིན་བྱེད་ཆོག་གི་མ་རེད། དེ་ཡི་འགྱུར་མ་བཏང་བར་དུ་འོས་བསྡུ་དྲང་བདེན་ཚགས་ཚུད་བྱུང་ཡིན་ན་ཡང་ཨང་སན་སུའུ་ཅི་སྲིད་འཛིན་སླེབས་ཡ་དེ་ད་འགལ་རྐྱེན་ལྟེ་བ་དེ་རེད། ད་ད་ལྟ་མི་ཁོ་རང་ཚོ་ཚོགས་པའི་རེ་བ་དང་ནུབ་ཕྱོགས་རྒྱལ་ཁབ་ཚང་མ་ལོག་ད་ཨང་སན་སུའུ་ཅི་སླེབས་ཆོག་བསམ་པའི་ཐུགས་རེ་ཆེན་པོ་ཞིག་གནང་གི་ཡོད་རེད། ཡིན་ནའི་ད་ལྟའི་སྐབས་འདི་ལ་དཔེར་ན་ཉིན་ཤས་གོང་གི་ཚོགས་འདུ་འདི་ནང་ལ་ཡ་གཏམ་བཤད་སྙིང་བསྡུས་ག་རེ་གནང་གི་ཡོད་རེད། ཐན་སན་ག་རེ་གསུངས་པ་རེད་ཟེར་ན། ཚོགས་འདུ་གལ་ཆེན་པོ་ཡག་པོ་བྱུང་སོང་ཚང་མས་ངོས་ལེན་གནང་གི་འདུག་བ། དེ་ན་ཚང་མ་མཉམ་ཞུགས་གནང་ཤག་ཡག་པོ་ཞེ་དྲག་རེད། ཡིན་ནའི་མདོར་བསྡུས་ནས་གསུང་ཡ་ལ་སྲིད་འཛིན་གྱིས་ཨ་ནི་མི་སྒེར་གྱི་བདེ་དོན་དང་ཚོགས་པའི་བདེ་དོན་དེ་ཕར་བཞག་ནས་རྒྱལ་ཁབ་ཀྱི་བདེ་དོན་དེ་གལ་ཆེ་ཟེར་འདུག་ག་འདི་ག་རེ་ཟེར་དགོས་རེད། དེ་ག་འདྲ་མཁྲེགས་པོ་ཞེ་པོ་ཅིག་རེད། དེ་ནས་ཨང་སན་སུའུ་ཅི་ག་རེ་གསུངས་འདུག་དེ་རྗེས་ལ་ཡ། རྩ་བའི་ང་ཚོ་གྲོས་མོལ་ཡག་པོ་བྱུང་སོང་། གྲོས་མོལ་འདི་གའི་མུ་མཐུད་ནས་གནང་དགོས་ཀྱི་རེད། ད་ལྟར་11་ལ་ཡ་གྲོས་ཚོགས་ཚུགས་པ་རེད། བཀའ་མོལ་མུ་མཐུད་ནས་ཡོང་གི་རེད། ཡིན་ནའི་ཨ་ནི་གང་ལྟར་ད་བསྐྱར་བཅོས་དགོས་ཡ་ལ་ཡ་རེ་བ་དགོས་ཀྱི་རེད། ད་དེ་ཐུགས་རེ་གནང་དགོས་རེད། ད་ལྟའི་ཆ་ལ་ཡ་དཔེར་ན་ཨ་ལས་འོས་བསྡུ་གནང་ཐུབ་ཀྱི་ཡོད་མེད། གནང་ཡིན་ན་ཡང་ཨང་སན་སུའུ་ཅི་སྲིད་འཛིན་ཆགས་ཡ་དེ་ད་ཐེ་ཚོམ་རང་རེད། ད་མི་སྲིད་མེད་ཙང་འགྱུར་བ་ཡོང་མ་སྲིད་པ་དེ་གས་མ་རེད། ཡོང་སྲིད་པ་རེད། ཁ་ན་རང་རེད། བྱས་ཙང་ད་དཔེར་ན་འདས་པའི་ལོ་རྒྱུས་ལ་ཕར་ཕྱི་རྒྱབ་བཤིག་ར་བ་དེ་སྐྱོན་པ་ཡིན་ན། འབར་མའི་གི་དྲག་པོའི་སྲིད་གཞུང་གིས་ད་ཅིག་གི་སྲིད་དབང་དེ་ད་གློད་པའི་རྗེས་ལ་ཡ་ད་དཔེར་ན་ཚད་མང་ག་ཚོད་རེད། ཆེས་དམངས་གཙོའི་གི་ངོ་བོ་མཚོན་པའི་ད་ལྟའི་དམག་སྤྱི་དེ་སྲིད་འཛིན་དེ་དམག་སྤྱིའི་གོ་གནས་ཅིག་ད་དཔེར་ན་སྔོན་མ་ཡོད་པ་རེད། ད་ལྟའི་ཅིག་གི་ད་གྲོས་ཚོགས་ཀྱི་ནང་ལ་བཞེངས་ཕྱོགས་ཐོག་ལ་ཅིག་གི་ད་དམག་མི་གི་དེ་ཐོབ་ཐང་ཅིག་ཡོད་པ་རེད། བྱས་ཙང་ཡིན་ནའི་ད་སྔོན་མ་དཔེར་ན་དྲག་པོའི་དབང་ཤུགས་ཡོད་པའི་སྐབས་ལ་ཡ་ ད་ཨ་མི་རི་ཀ་གཙོ་བོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གིས་འབར་མའི་གི་ད་གཞུང་དེའི་ཐོག་ལ་གནོན་ཤུགས་ཆེན་པོ་སྤྲད་བྱས་ནས་ད་དམངས་གཙོ་ལ་ཕར་འགྱུར་དགོས་ཡོད་ཟེར་གསུངས་པ་རེད། གསུངས་པ་གཞིར་བཟུང་གིས་ད་ཅིག་འབར་མའི་གི་བར་ན་ཅིག་དམངས་གཙོའི་ཕྱོགས་དུ་གོམ་པ་ལ་མ་ཚད་གང་ལ་གང་སྤོས་པ་རེད། དེའི་སྤོས་པའི་གི་ད་ཅིག་སྐྱིན་པ་བཟོ་རེད། ད་ཅིག་རྔན་པ་བཟོ་རེད་ཚུལ་དུ་ཡ་ད་ཨ་མི་རི་ཀ་གཙོ་བོ་བྱས་པའི་བར་ན་སྔོན་མ་དཔལ་འབྱོར་ཉེས་ཆད་མང་པོ་ཅིག་བཀལ་ཡོད་པ་རེད། དེ་གའི་ཕར་ཕྱིར་བསྡུ་བྱས་པ་རེད། དེའི་བྱས་པ་ཙམ་མ་ཟད་ད་རུང་དཔལ་འབྱོར་རོགས་རམ་བྱས་བྱས་ད་ཆ་འབར་མའི་གི་ཅིག་དཔལ་འབྱོར་གནས་སྟངས་དེ་གང་ལ་གང་འཚམ་ཡར་རྒྱས་འགྲོ་གི་ཡོད་རེད། ཡིན་ནའི་ད་དེ་ནང་ནས་ད་ཅིག་འགོག་རྐྱེན་རོགས་ཟེར་བ་ཁ་ཐུག་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བར་ན་ལྕམ་ཨང་སན་སུ་ཅི་ལ་ད་ཅིག་མ་འོངས་པ་ལ་སྲིད་འཛིན་འོས་ཀྱི་ཡོད་རེད། མི་མང་གི་རྒྱབ་སྐྱོར་ཡོད་རེད། ཨ་ནི་མོ་རང་ལ་ཅིག་ག་རེ་ད་ཅིག་མི་ཕ་མས་ཀྱི་བརྩིས་པའི་ནས་ཅིག་དངོས་གནས་ཅིག་གི་ཕ་དེ་དམ་པ་དེ་དངོས་གནས་འབར་མའི་གི་ད་རྒྱལ་ཁབ་ཀྱི་རང་བཙན་ཐོག་ལ་ཡ་བྱས་རྗེས་ཆེན་པོ་བཞག་ཡོད་པ་ཅིག་རེད། དེ་དང་དེ་ཆགས་ཀྱི་མེད་པ་སོང་ཙང་ད་དེ་མ་ཆགས་དོན་དག་ལ་ཡ་ད་དཔེར་ན་རྩ་ཁྲིམས་ནང་ལ་ཡ་འགོག་རྐྱེན་གཙོ་བོ་དེ་ག་པར་ཐུག་བསྡད་ཡོད་རེད། རྩ་ཁྲིམས་ནང་ལ་ཡ་འགོག་རྐྱེན་ལྟེ་བ་དེ་ཧོབ་སྟེ་ཁ་བལྟས་པ་ན་ཨང་སན་སུ་ཅི་རྒྱལ་ཁ་ཐོབ་མི་སྲིད་མེད་པ་རེད་ཟེར་བ་རེད། ད་ལྟ་བར་དུ་ལ་ཡ་འོས་བསྡུ་ཁག་ཁ་ཤས་ལ་ཡ་མཉམ་ཞུགས་བཏང་བའི་སྐབས་ལ་ཡ་ཤུགས་ཆེན་པོ་ཐོབ་རེད་བ། ད་ནས་ད་ལྟའི་རྩ་ཁྲིམས་ནང་ལ་ཡ་རྩ་ཁྲིམས་འགྱུར་བ་དེ་སྙིང་དོན་ག་རེ་དགོས། ད་ལྟའི་རྩ་ཁྲིམས་ནང་ལ་ཡ་གྲོས་ཚོགས་གོང་འོག་གཉིས། གྲོས་ཚོགས་གོང་འོག་ནང་ལ་ཡ་440་དང་214་ཡོད་པ་ནས་བཞི་ཆ་གཅིག་ཨ་ནི་དམག་མིའི་ད་ཡོད་སྒྲིག་འཛུགས་ལ་ཡ་སྒེར་བཅད་བྱས་བཞག་ཡོད་རེད། ད་དཔེར་ན་ད་ལྟ་ཕྱི་མི་དང་འབྲེལ་བ་ཡོད་པའི་མི་སྣ་ཞིག་རྒྱལ་ཁབ་ཀྱི་དབུ་ཁྲིད་བྱེད་དགོས་ཀྱི་ཡོད་ན། ད་ལྟའི་རྩ་ཁྲིམས་ལ་འགྱུར་བ་བཏང་ཡ་ལ་ཡ། རྒྱབ་སྐྱོར་བྱེད་མཁན་75། ད་75་ནས་25་དྲག་པོ་གཞུང་ལ་ཡོད་ཡོད་པ་རེད། ད་75%་ཆ་ཚང་ཐོབ་དགོས། ད་དེ་ད་མ་སྲིད་པ་མ་རེད་དེ། ད་ཧ་ཅང་ཁག་པོ་ཆགས་བསྡད་ཡོད་རེད། འོས་ཤོག་བླུག་དགོས་ཡིན་ན་དེ་འདྲའི་ཆ་ནས་ད་རྩིས་རང་བརྒྱབ་ནི་རེད་ད། རྩིས་རང་བརྒྱབ་པ་ཡིན་ན་ད་དཔེ་མ་སྲིད་ཁག་པོ་རེད་བསམ་གྱི་འདུག་ད་གང་ལྟར་ཡང་ཅིག་གི་འབར་མའི་ནང་ལ་ད་ལོ་འོས་བསྡུ་ཅིག་གི་ད་ཅིག་གི་བྱེད་དགོས་ཀྱི་ཡོད་ཟེར་བྱས་ད་འབར་མའི་གཞུང་གི་ངོས་ནས་ད་འཛམ་བུ་གླིང་གི་མདུན་ལ་ཡང་རྣམ་པར་མ་སོན་ན་ཅིག་གི་ད་དངོས་གནས་ང་ཚོའི་གི་ངོ་བོ་པ་དེ་མཚོན་པའི་ཅིག་དམངས་གཙོ་ཅིག་དང་ཐོག་ལ་བསྐྱོད་ཀྱི་ཡོད་ཟེར་བྱས་ནས་ད་དམངས་གཙོའི་ལུགས་དང་མཐུན་པའི་ཐོག་ནས་ད་འོས་བསྡུ་བྱེད་དགོས་ཀྱི་ཡོད་རེད། འོས་བསྡུ་བྱེད་ཀྱི་ཡིན་ཟེར་བཤད་ཀྱི་ཡོད་རེད། ཡིན་ནའི་ད་འོས་བསྡུ་དེ་བྱས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། པས་མ་ཕན་གྱི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན་ད་ལྕམ་ཨང་སན་སུ་ཅི་མཆོག་ལ་དཔེར་ན་མ་འོངས་པར་སྲིད་འཛིན་འོས་པའི་གི་ད་ཅིག་གི་ད་གོམ་པ་དང་པོ་དེ་ཨ་ནི་དེ་རྩ་ཁྲིམས་ནང་ལ་དེ་འཁུར་དགོས་ཀྱི་ཡོད་རེད། སུ་འདྲ་ཅིག་མེད་ནས་ད་ཕྱི་རྒྱལ་གྱི་དཔེར་ན་སྐུ་ཟླ་ཕྱི་རྒྱལ་བ་ཡིན་ན་འདྲ་གང་ཡིན་ན་གང་ཡིན་ན་གང་ལྟར་འབར་མའི་མི་སེར་ཅིག་ཡིན་པའི་བྱས་ལ་ཡ་ཨ་ནི་ཅིག་གི་ད་མ་འོངས་པའི་རྒྱལ་ཁབ་ཀྱི་དབུ་ཁྲིད་འོས་པ་ཅིག་དང་དེའི་ཐོག་ལ་ད་མི་མང་གི་རྒྱབ་སྐྱོར་ཡོད་པ་ཅིག་གི་དགོས་ཀྱི་ཡོད་པ་དེ་ད་ཆ་རྐྱེན་ཡོད་པ་སོང་ཙང་ཆ་རྐྱེན་དེ་གའི་མང་པོ་ཅིག་ཚང་བསྡད་ཡོད་རེད། དེ་ཡིན་ནའི་འགོག་རྐྱེན་གཙོ་བོ་དེ་ད་ལྟ་རྩ་ཁྲིམས་ནང་ལ་ཡ་ཅིག་ད་འབར་མའི་མི་སེར་གང་ཟག་གང་འདྲ་ཅིག་ཡིན་ནའི་ཅིག་གི་རང་གི་པ་ནས་ད་གི་བཟའ་ཚང་ཡིན་ན་འདྲ་བུ་ཕྲུག་ཡིན་ན་འདྲ་དེ་གས་ཨིན་པས་ད་ཕྱི་རྒྱལ་གྱི་མི་ཅིག་ཡིན་པ་ཡིན་ན་དེ་ལ་ཡ་ད་ཅིག་མ་འོངས་པ་ལ་ཡ་སྲིད་འཛིན་གྱི་ད་ཅིག་གི་གོ་གནས་ཐོབ་ཡ་གི་དེ་མེད་ཐོབ་ཐང་མེད་ཟེར་བྱས་དེ་འདྲས་ཟེར་ད་དེ་འདྲས་བཀག་བཞག་ཡོད་རེད། དེ་འདྲས་ཡིན་ན་ད་དེ་ཐོབ་པ་བྱེད་པ་ལ་ཡ་ད་རྩ་ཁྲིམས་འགྱུར་བ་གཏང་དགོས་རེད་ད། འབར་མའི་ནང་ལ་ཡ་ད་ལྟ་དཔེར་ན་ཅིག་ཁམས་ལགས་གསུངས་ནང་བཞིན་བྱས་གྲོས་ཚོགས་ནང་ལ་ཡ་ཅིག་བརྒྱ་ཆ་དཔེར་ན་ཅིག་25་ཅིག་དམག་མིས་ཟིན་བསྡད་ཡོད་རེད། ད་དེ་ཡི་བསྒྱུར་བཅོས་གཏང་དགོས་ཡོད་རེད། དེ་བསྒྱུར་བཅོས་གཏང་ཡ་ལ་ད་ལས་འགུལ་དཔེར་ན་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་ད་གནོན་ཤུགས་ཅིག་སྤྲད་དང་སྤྲད་མུས་ཅིག་རེད། དེ་ཡིན་ནའི་འབར་མའི་ནང་ལོགས་ལ་ཡ་ད་སློབ་ཕྲུག་ཚོ་ཚོས་ཀྱི་ད་ལས་འགུལ་ག་རེ་བརྩམ་དགོས་ཀྱི་ན། ད་དངོས་གནས་བྱས་པ་ཡིན་ན་ལོ་ཁ་ཤས་ཕྱི་མིག་བལྟས་པ་ཡིན་ན་གུར་གུམ་གྱེན་ལོག་དགེ་འདུན་པས་སྣེ་ཁྲིད་པའི་2008་ལ་ཡ་ཤུགས་ཆེན་པོ་བྱུང་རེད་པ། དེའི་རྗེས་ལ་ཡ་སྲིད་བྱུས་ག་ལ་གང་འཚམ་འགྱུར་བ་བཏང་ནས་མི་རྒྱལ་ཁབ་འདིའི་ནང་ལ་ཞི་བདེ་ལྷིང་འཇགས་དང་དམངས་གཙོའི་ཡར་རྒྱས་རྣམ་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེའི་བར་དེ་ལ་ཡ་ལས་འགུལ་ཤུགས་ཆེན་པོ་ཞེ་དྲག་བྱུང་མ་སོང་བ། དེའི་ནང་ལ་ཡ་ད་རྒྱལ་ཁབ་ཀྱི་ནང་འཁྲུག་གི་རྩོད་པ་བྱེད་ཀྱི་ཡོད་རེད། དེ་འདྲའི་རྐྱེན་པས་གང་ལྟར་ད་ལྟའི་ཆ་ལ་ཡ་ཨང་སན་སུ་ཅི་གི་ཚོགས་པའི་མི་མང་གིས་དེ་འདྲའི་རྩ་ཁྲིམས་འགྱུར་བའི་ཐོག་ལ་ཡ་དཀའ་ལས་སྐྱོན་གྱི་ཡོད་རེད་དེ། མི་མང་གི་ཁྲི་ཚོ་མང་པོ་བསྡོམས་ནས་ལས་འགུལ་དེ་ད་ལྟའི་ཆ་ལ་བྱུང་མ་སོང་ང་། ངའི་བསམ་པ་ལ་ནི་གལ་སྲིད་དེ་འདྲ་དེ་བྱུང་བ་ཡིན་ན། ཨེ་ནི་ཕྱི་རྒྱལ་ནས་གནོན་ཤུགས་སྤྲད་པ་ཡིན་ནའི་སྤྲད་ཐུབ་ཡ་ཡོད། ད་དེ་ག་རེ་བྱས་གནང་གི་མེད་པ་ད་དེ་ངས་ཧ་ལས་ཀྱི་ཡོད་རེད། ད་ལྟ་འབར་མའི་ནང་ལ་ཡ་ད་ཅིག་གི་འདས་པའི་ད་ཅིག་གི་དངོས་གནས་རྩ་ཁྲིམས་གསར་པ་ཅིག་གཏན་འབེབས་བྱས་པ་ནས་རྗེས་ལ་ཡ་ད་ཅིག་གི་དམངས་གཙོའི་གི་ཅིག་ལས་འགུལ་ད་བཅོས་བསྒྱུར་གང་ལ་གང་འཚམ་ཅིག་བཏང་པ་རེད། ད་འདི་དངོས་ཡོད་གནས་ཚུལ་ཅིག་རེད། རེད་དེ། ད་སྔོན་མ་ཡང་ཅིག་གི་ད་དྲག་པོའི་སྲིད་གཞུང་གིས་བྱས་པ་འདྲ་པོ་ཅིག་ད་དེའི་གི་ག་ཚོད་རེད་ད། ཆ་ཚང་ཅིག་ད་མ་རེད་དེ། ཡིན་ན་འདི་འདྲ་པོ་ཅིག་ད་ཉེ་བའི་ཆར་ལ་ད་ལྟའི་གི་ཐེན་སིང་གིས་དབུ་ཁྲིད་པའི་འབར་མའི་གི་གཞུང་གིས་ད་དཔེར་ན་དམངས་གཙོ་དང་རང་དབང་དང་ཐོབ་ཐང་གི་མི་མང་གི་ཐོབ་ཐང་ཐོག་ལ་ཡ་ཏལ་ཅིག་དྲག་གནོན་རོབ་ཅིག་སྟངས་འཛིན་དང་ཞེ་པོ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ཉེ་ཆར་དཔེར་ན་ ཕྱི་ཟླ་3་པའི་གི་ཚེས་10་ཉིན་མོ་དེ་སློབ་ཕྲུག་ཚོས་ཀྱི་ང་ཚོ་ལ་ཡ་ཅིག་གི་ད་སློབ་ཕྲུག་གི་མཐུན་ཚོགས་བཙུགས་ཆོག་གི་ཡོད་རེད། ཡ་གཙུག་ལག་སློབ་གྲྭ་ཁག་ནང་ལ་ཅིག་དངོས་གནས་ཅིག་གི་ཚད་མཐོའི་ཤེས་ཡོན་གྱི་ཐོབ་ཐང་དང་དེ་འདྲའི་གོ་སྐབས་བཟང་བ་དགོས་ཀྱི་ཡོད་རེད་ཟེར་དེ་འདྲའི་གི་ལས་འགུལ་སྤེལ་ཅིག་སྤེལ་བའི་སྐབས་ལ་ཡ་ད་ཞེ་དྲག་གི་དཔེར་ན་ཅིག་གི་ལག་པ་ལ་ཡ་ཅིག་གི་ག་ཚོད་རྒྱུག་པ་ཐོབ་པའི་ཨ་ནི་པོ་ལི་སི་གི་དཔེར་ན་སློབ་ཕྲུག་ཚོ་ལ་ཡ་ཅིག་གི་རྡུང་རྡེག་བཏང་པ་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད། མང་པོ་ཅིག་བཙོན་འཇུག་བྱས་པ་ལ་སོགས་པ་དེ་འདྲ་བྱུང་ཡོད་རེད། ད་དེ་འདྲ་བྱས་པ་གི་ད་ཙམ་གྱིས་མ་ཟད་དཔེར་ན་ཅིག་གི་གསར་འགོད་པ་ཁག་ཅིག་དཔེར་ན་ད་ཅིག་འཛིན་བཟུང་བྱས་ཡ་དང་དེ་འདྲས་ཀྱི་ད་དེ་འདྲས་བྱེད་དུས་ག་ལ་ཡ་དེ་ཡང་ཅིག་ད་གོམ་པ་གཅིག་མདུན་ལ་སྤོས་བྱས་གོམ་པ་གཉིས་ཙམ་ཞིག་རྒྱབ་བཤིག་བྱས་པ་བཟོ་འདྲ་ཅིག་འབར་མའི་གི་ད་དྲག་པོའི་གཞུང་གིས་དེ་འདྲས་བྱས་པའི་གི་ད་ཅིག་ཉེར་ལེན་གྱི་ཡང་ནུབ་ཕྱོགས་དཔེར་ན་ཅིག་གི་ད་རྒྱལ་ཁབ་ཚོ་གི་རྒྱབ་སྐྱོར་དང་དེ་གནོན་ཤུགས་ཀྱི་ཐོག་མ་འཕར་མ་ཅིག་ད་ཁོང་ཚོའི་ཐོག་ལ་སྤེལ་དགོས་ཡ་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཆགས་སྲིད་པ་ཅིག་དང་། ལྷག་པར་དུ་ད་ཅིག་གི་དེ་འདྲས་ཀྱི་བྱས་པའི་ཉེར་ལེན་ལ་བརྟེན་ནས་ད་ཡང་དེ་ཡི་འབར་མའི་དྲག་པོའི་གཞུང་གིས་ད་དྲག་པོ་དེ་འདྲས་བྱེད་དུས་ག་ལ་ད། རང་དབང་ཕར་ཅིག་རྒྱབ་བཤིག་བརྒྱབ་པའི་ཕྱིར་འཐེན་བྱས་པའི་གི་ད་རྣམ་པ་ཅིག་མཚོན་དུས་ག་ལ་ཡ་ད་ཡང་ཅིག་ལྕམ་ཨང་སན་སུའུ་ཅི་གི་དེའི་གོ་སྐབས་དེ་ཡིན་པ་ད་ཡང་ཅིག་རྩ་ཁྲིམས་འགྱུར་བ་བཏང་རྗེས་དེའི་ཐོག་ལ་ཡ་མ་སླེབས་པའི་རེ་བ་དེ་མ་འགྲུབ་པའི་གི་ད་ཅིག་ཆ་རྐྱེན་རེ་ཆེན་མོ་དེ་བསྐྲུན་གྱི་ཡོད་བཟོ་འདྲ་ཅིག་གཟིགས་མོ་དེ། དེ་བས་ང་ཚོ་དངོས་སུ་ས་གནས་ས་ཐོག་མེད་ཙང་ང་ཚོ་ད་གནས་ཚུལ་མཁོ་སྒྲུབ་བྱེད་རིང་མ་གཏོགས་དངོས་སུ་ང་ཚོ་ཧ་གོ་གི་མ་རེད། ཡིན་ནའི་ང་རང་འདི་བསམ་གྱི་འདུག་གཅིག་བྱས་ན། ད་བར་ལམ་ནས་ད་ལྟའི་སྲིད་གཞུང་འདིས་ཡང་ད་ཁོ་དམག་ཆས་སྤེལ་ནས་ཞི་བའི་གོས་ལོག་གོན་པ་རེད་མ་གཏོགས་ཅིག་ཁོ་དྲག་པོའི་སྒྲིག་འཛུགས་མི་སྣ་ཡིན་པ་རེད་དེ། དོ་བདག་རང་ཉིད་ད་ལོ་68་རེད། ཨང་སན་སུའུ་ཅི་ལོ་69། གཉིས་ཀ་རྒན་འཁོགས་ཆགས་པ་རེད། བྱས་ཙང་གཅིག་བྱས་ན་བར་ལམ་འགྱུར་བ་ཕྱིན་པ་གང་ཞིག་ལ་ཡ་ཨ་ནི་རྒྱལ་སྤྱིའི་ཐོག་ནས་དཔལ་འབྱོར་བཀག་སྡོམ་དང་ད་ཅིག་དཔལ་འབྱོར་ཡར་རྒྱས་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཚོང་འབྲེལ་དང་གང་ཅིའི་ཐད་ནས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གཅིག་གི་རྒྱལ་ཁབ་ནང་ད་ལྟ་འགྲོ་སྟངས་དེ་རན་པོ་ར་ཅིག་མེད་འགྲོ། ཨེ་དེ་མ་ཚད་དེའི་ཞོར་ལ་ཡ་ཨང་སན་སུའུ་ཅིའི་ཚོགས་པའི་ནུས་པ་དེ་ག་འདྲ་ཡིན་ན། ད་མི་སྐྱིད་པོ་ཡོངས་གྲགས་ཅན་ཁོ་རང་མ་གཏོགས་མེད་ཙང་གཅིག་བྱས་ན་ཁོ་རང་ཚོགས་པའི་ནུས་པ་དེ་ཡ་གཅིག་བྱས་ན་རྒྱ་ཆེའི་མང་ཚོགས་ལ་ཡ་དེ་སྔ་ནང་བཞིན་གྱི་རྒྱབ་སྐྱོར་གྱི་རྣམ་པ་ད་གཅིག་བྱས་ན་ཡང་ཏོག་ཙམ་ཕུ་ཤོར་བཟོ་འདྲ་ཞིག་མེད་འགྲོ་བསམ་དེ་ཡང་རྣམ་རྟོག་འདུག་བ། ལགས་ལགས་སོ། ད་དེ་འདྲ་ཟེར་ཏེ་གང་ལྟར་དེ་འབར་མའི་ནང་ལ་ཡ་ད་ལོ་དཔེར་ན་དེ་གི་མི་མང་གི་རེ་བ་རེད། ལྷག་པར་དུ་ལྕམ་ཨང་སན་སུའུ་ཅི་སྐུ་ཉིད་ཀྱི་རེ་བ་གཙོ་བོ་དེ་ག་རེ་ཟེར་ན། ད་ཅིག་གི་མི་མང་གི་མངོན་འདོད་འདི་དངོས་གནས་ཤུགས་ཆེ་རུ་ཕྱིན་བྱས་ནས་ཨ་ནི་མ་འོངས་པའི་གི་ཕྱི་ཟླ་10་པའི་ནང་ལ་ཡིན་ན་འདྲ་11་ནང་ལ་ཡ་ཨ་ནི་རྒྱལ་ཡོངས་འོས་བསྡུ་བྱེད་པའི་སྐབས་ལ་ཡ་ད་ཅིག་མི་མང་གི་སྐད་འབོད་ཤུགས་ཆེན་པོ་ཞིག་བྱས་བྱས་ནས་དེའི་སྔོན་ལ་ཡ་ད་ཕྱི་ཟླ་5་པའི་ཚེས་11་ནས་ཅིག་འགོ་བཙུགས་རྗེས་བཀའ་མོལ་རིམ་པ་གནང་གི་ཡོད་རེད། དེ་གའི་ཐོག་ནས་ད་ཅིག་དངོས་གནས་དམིགས་ཡུལ་དེ་གྲུབ་པའི་གི་ད་ག་ཚོད་རེད། ལམ་ཁའི་ཕྱོགས་ལ་བསྐྱོད་ཀྱི་རེད་བསམ་པའི་གི་ད་དེ་འདྲའི་ཐུགས་རེ་གནང་གི་ཡོད་རེད། དེའི་ཐོག་ལ་ད་ལྟ་ང་ཚོས་ད་ཅིག་གི་དུས་ཚོད་ག་ཚོད་རེད་རིམ་པ་འགྲོ་བའི་གི་སྐབས་དང་བསྟུན་བྱས་ནས་འབར་མའི་གནས་ཚུལ་དེ་ཁ་ཕྱོགས་ག་པར་ཞིག་འགྲོ་གི་འདུག་དེ་འདྲའི་ང་ཚོས་ལྟ་ཞིབ་བྱས་ཀྱི་རེད། དེ་འདྲ་ཡིན་པའི་ཆ་ནས་ད་དེ་རིང་གི་ད་ལེ་ཚན་དེ་ང་ཚོས་འདིར་མཇུག་བསྡོམས་ཞུ་གི་ཡིན། ཀརྨ་རྒྱ་མཚོ་ལགས་གནས་ཚུལ་དེ་ནང་ལ་ཡ་ཅིག་ཕེབས་བྱས་ནས་བཀའ་མོལ་ལྷུག་པོ་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡ་ཡང་རྣམ་པ་ཚོས་ལེ་ཚན་དེ་གསན་པ་དང་གཟིགས་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ག་རླུང་འཕྲིན་ཁང་གི་འགན་འཛིན་གཞོན་པ་སྤེན་པ་རྡོ་རྗེ་ལགས་དང་རྒན་ཀརྨ་རྒྱ་མཚོ་ལགས་ཐེངས་འདིའི་ལེ་ཚན་ནང་ཕེབས་པར་བཀའ་དྲིན་ཆེ་ཞུ་རྒྱུ་དང་། མཐའ་མཇུག་ཏུ་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་བའི་ཆོལ་གསུམ་ཆོས་ལྡན་ཞིང་ཁམས་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བཞུགས། བསམ་བཞིན་བསྟོད་པའི་སྙན།